ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome to Eat City Channel. ད་དེ་རིང་ང་ཚོ་འགྲོ་བསྡད་རེད། ག་པར་འགྲོ་རེད་ལབ་ན། ལྟ་དེ་ཅི་ལེ། ནང་ལ་འགྲོ་རེད། ཨ་ནི་ད་དེ་ནས་ངེད་ཀྱི་ཊེ་རེ་ཝལ་གྱི་བརྙན་ཐུང་འདི་འགོ་བཙུགས་རེད། ལགས་སོ། དང་པོ་ས་ཡིན་ན་སབ་སི་ཀ་རེབ་བྱེད་ཐབས་མ་བརྗེད་རོགས་གནང་། ཨ་ནི་ལྟ་དེ་བྱེད་རོགས་གྱིས། ལགས་སོ། ཨོ་ད། རེལ་ཝེ་སི་ཊེ་ཤན་ལ་སླེབས་སོང་། NJP རེལ་ཝེ་སི་ཊེ་ཤན་ལ། ད་དེ་ནས་ང་ཚོ་ད་ལྟ་པི་ལེཊ་ཕོམ་འདི་ཚོ་ད་ལྟ་མེ་སེ་ཇི་ནང་སླེབས་མི་འདུག་ར། པི་ལེཊ་ཕོམ་ག་ཚོད་ཡོད་མེད་ཧ་མ་སོང་། ང་ཚོ་དཀྱིལ་མ་ལ་བསྡད་འོ་ཙམ་ཞིག་ར། ཕ་གི་དཀྱིལ་མ་ལ་བསྡད། ཨ་ནི་ད་ལྟ་ཆུ་ཚོད་2་སྐྱེལ་སླེབས་སོང་ང་ཚོ་ཡོ། ཨ་ནི་ཊའིམ་ལ་ག་ཚོད་ན་ཡིན་སླེབས་པ། ལ་སི། ད་རང་ཚོ་ངེད་ཀྱི་བརྙན་ཐུང་འདི་ལྟ་ཡི་དུས་ཅི་འདི་ར། ཨ་ནི་འདི་གི་བརྙན་ཐུང་འདི་ནང་ལོགས་ལ་ད་ང་རང་ད་ང་རང་གི་ཁ་ར་ཕར་སི་ཊའིམ་ཁ་ར་ར་ཇི་སི་ ར་ཇི་སི་ཐ་ནི། ཊེ་རེན་ནོ་འོ་ན་ར་ཇི་སི་ཐན་ཊེ་རེན་ལ་ར་ཇི་སི། འོ་དེ་དང་པོ་ཡིན་ར། འདི་ནང་ག་འདྲ་ག་འདྲ་འདུག་ཁ་ལག་ག་འདྲ་འདུག་འདི་ཚང་མ་རང་ཚོ་མཉམ་དུ་སྟོན་འོ་བསམ་སོང་། ཨ་ནི་ལྟ་ཡི་དེ་ཅི་ད་ར། བརྙན་ཐུང་རིང་པོ་ཆགས་ན་ལྡི་ལི་བར་དུ་སླེབས་ཀྱི་བར་དུ་སྟོན་ཡིན་ར། ཨ་ནི་རིང་པོ་མ་ཆགས་ན་ཨ་ནི་འདི་ནོ། ཨ་ནི་ལྟ་ཡི་དེ་ཅི་ད་ར། ཞུས་སོང་། དང་པོ་དང་པོ། མེ་ཌམ་ཡིན་དེ་རིང་འགྲོ་རེད་ཤག་ལྡི་ལི་ལ། ཨོ། ཨོ་ད་དང་པོ་ཉིད་ད་ལྟ་ཊེ་རེན་ནང་འཛུལ་ཚར་ཡིན་ར། འཛུལ་བ་དང་དང་པོ་ཉིད་རང་ཚོ་གི་ཁ་ལག་ཤ་ཟ་ཡོད་ཤ་ཟ་མེད་ལ་ཟེར་ར། ཨ་ནི་ཤ་ཡོད་ཡིན་ལ་ཡིན་ར། ཨ་ནི་རྗེས་ལ་ཆུ་འདི་རྒྱག་ལ་ཟེར། ང་ལ་གཉིས་ལ་རེ་རེ་སྐྱེས་སོང་། ཨ་ནི་འདི་ནང་དམག་མི་དཔེ་མང་པོ་འདུག་རྒྱ་གར་དམག་མི། ཁ་ཅིག་ན་འདུག་སྟ་ར་དེ་ད་ཨེ་སི་ནང་རྒྱ་གར་དམག་མི་ཉིན་གཅིག་ཕི་རི་ཡིན་ས་རེད་ར། འོ་བྱས་ནི་ཨེ་འདི་རོ་རི་ཤ། ད་ཊེ་རེན་འགྲོ་འགོ་བཙུགས་ཟེར་ར། ང་ཚོ་གི་གང་རྒྱ་གར་དེ་ཡོད་ཀྱ་ཀྱ་ཡོད་ཚོ་འདི་དཀྱིལ་མ་དེ་འདི་ཁ་པེ་ཟེར་ར། ཨ་འདི་ཕན་ཚོ་སྒུག་ཕྱིན་ད་འདི་ལོ་དེ་བཞིན་ངས་ཉ་ང་ཚོ་བཅུག་སིཊ་འདི་དང་འདིར་ད་ར། ཨ་ནི་སིཊ་གང་དེ་ད་རྒྱ་ཉ་དེ་ཉ་བཅུག་ཡོད། ཨ་འདི་ད་ཊེ་རེན་ལ་ང་འགྲོ་འདུག That's me ལ་བཞག་མིག་ཤེལ་གྱོན་ཕོན་ནང་ཌའུན་ལོཌ་བྱེད་ཀྱི་བི་ཌི་ཡོ་ལྟ་བསྡད་ཡོད། ཡ་ད་ང་ཚོ་ཁ་ལག་སླེབས་ད་གོ་ཁ་ལག་གོ་ཅིན་ཕ་ཡིན། ད་དེ་ཁ་ལག་ཝེ་ཇི་ཅིག་ཁ་ལག་རེད་ཤག་ར། ཁ་ལག་ནི། ཁ་ལག་ད་ཞིམ་པོ་འདུག་བསྡད་ས་ཡག་པོ་རག་མ་སོང་། A few moments later. ད་དེ་ཇ་ཉོས་ཡིན་པ། ང་ཚོ་ཡ་ཆུ་ཚོད་5་པ་ལ་མ་རག་མ་ལ་ཇ། ཇ་ཁྱོད་ཇ་ཕན་ཚུན་ཇ་གོ། ད་དེ་ཡང་མི་འདི་འགྲོ་དོ། ང་ཚོ་ལ་བསྡད་ས་རག་སོང་། ད་དེ་བི་ཧར་ལ་སླེབས་ཤག་ཡོད་གོ་མ་ཀ་ཊི་ཡར་ལ་བི་ཧར་ས་ཆ་དེ་སླེབས་ཤག་ད་བསྡད་ས་ཡག་པོ་ཞིག་རག་སོང་། རྒྱུན་རིང་པོ་བྱས་ནས་ཡ། བསྡད་ས་མཉམ་དུ་ཡོད། ད་འགྲོ། ཀོ་ཊི་ཨེ་འདྲ་མཐུག་པོ་གྱོན་ཞིག་གང་གི་དེ། དེ་ང་ཚང་མ་ད་ཨེ་སི་ཨེ་འདྲ་གྲང་མོ་དེ་ཡོད་གང་ཞིང་། དེ་མཐུག་པོ་མཐུག་པོ་གྱོན་ཡོད། ཁྱེད་ཕན་ཚུན་ལ། Are you enjoying the view? Oh. Yeah, just pray for this beautiful view ར། ཁ་ཅིག་ལ་ན་ཡང་ང་ཚོ་མི་དེ་བསྡད་ས་དེ་དེ་ངེས་ལེན་ན་ཉང་ར་ཡང་ང་ཚོ་མ་ཐོན་རེད་མ་བ་བས་རེད་ཡ། ང་ཚོ་བསྡད་ས་གང་དེ་དེ་སའིཌ་ལ་ར་འོ་བྱས་ནི་ཨོ་ཁེ། ད་ང་ལ་ཅིག་དེ་ད་ཨེ་འདྲ་རང་ཨོན་བྱེད་ཀྱི་པ་རེད་ཡ། ང་ལ་དེ་ཉེས་ཅི་ས་ཨོ་ཅི་ཏི། ཉི་མ་ཚ་བོ་འདུག་ཨོ་ལས་ཅག་སེམས་སྙིང་པོ་འདུག་སེམས་རྫོགས། པ་ས་ཡིན་ན་སབ་སི་ཀ་རེབ་བྱེད་མི་ན་བྱེད་རོགས་དང་། ད་ལས་དེ་སེམས་ལས། ད་དེ་ཊི་ཀེཊ། ཇ་ལེ་ཏྲི་ཏི་པ་ར་ང་ཚོ་ཅིབ་སི་ཚང་མ་ཟ་ས་ཡིན་ད་ར། ཊི་ཀེཊ་ལ་ཟེར་ར་ད་དེ། ཕར་ད་དེ་ད་ནི་དེ། ཨོའི་ཟམ་པ་ང་ལས་སྙིང་རྗེ་རྒྱབ་ད་ད་ཡུན་སྙིང་རྗེ་མོ་བྱུང་ད། ངའི་བི་ཌིའོ་སྐྱོ། ཇ་ལས་ཅིམ་དུ་ཇ་ཡོ། གུ་གུ་ཐང་ཅི་ཟེར། ཇ་དང་པོ་དེ་དང་ང་རང་ཚོ་ཉན་འདུག་པ། ཇ་ཆུ་ཚོད་ང་ཚོ་ཆུ་ཚོད་ང་ཚོ་དོ། ཞོ་རེད་ཞོ། ཞོ་རེད་ཞོ། འདི་ཞོ་ཟེར་ཞོ། ཇ་མི་འདུག་ཇ་ཉན་འདུག་ཡང་གཏོང་ཚན་ད་ཡང་། ད་ཇ་ལས་ད་ང་ཚོ་པོ་ད་མ་ཤི་ད་ལོ། ལས་ཇ་ཁོལ་ཅིག་རྒྱག་དལ་ཅིག་ག་ཅིག་མ་རེད་ཁོང་ཚོ་སྤྲད། Cheers. ནང་ལོགས་དེ་ད། ཧལ་དི་རོ་ད། ཇོག་རེད་ཇོག་ཇོག་ཧལ་དི་རེད་ཧལ་ ཅིབ་སི་པགས་པ་གཉིས་དེ་ཁྱེར་ནས་འགྲོ་སོང་མཉམ་དུ་ལ་ར། ཊེན་ནང་སླེབས་ཡིན་ན་ས་ཆ་ཐག་རིང་པོ་འགྲོ་ཡིན་ན་བི་ཌི་ཡོ་འགྲོ་དང་མུ་བི་འགྲོ་ཌའུན་ལོཌ་བྱེད་ལེ་ཡག་པོ་འདུག་ནེཊ་ཡག་པོ་ལིང་དང་བི་ཌི་ཡོ་འགྲོ་དང་མུ་བི་འགྲོ་དང་དེ་ཚོ་ཆོག་འདུག་ད། Free tips, free tips. ག་རེ། དེབ་ལ་དགའ་བོ་ཡོད་རྒྱུ་དེ་ཚོ་ད་དེབ་ཁྱེར་ནས་ལེན་ར། ཨ་ནི་ཁྱོད་དེབ་ཁྱེར་མེད། དེབ་ལ་བན་ཅི། དེབ་མ་ཁྱེར་ལ་རིག་པ་ཚ་བོ་དཔེ་ཆགས་འདུག་ལ། བག་ར་རེད། རེད་རེད་རེད། རྫུན་མ་དེ་ཡག་པ་སྟ། དེང་སང་དེབ་ཚང་མ་ཨོན་ལའིན་ཀློག་ཡ་རེད། ཨོན་ལའིན། You don't need to carry your books. You just need a Wi-Fi, good internet and good Wi-Fi. རེད་རེད། དེབ་གཟུགས་ཀློག་རྒྱུ་དང་ཨོན་ལའིན་ཀློག་རྒྱུ་བེད་གོ་གྲོགས་ལོག་པ་དང་། ག་རེ། ཌི་བེཊ་ཅིག་འདུག་རྫུན་མ། དེབ་གཟུགས་ལས་དེབ་གཟུགས། དེ་ཟ་རང་སྐྱོང་། རེད་ངོ་ཚ། ཨོན་ལའིན་ང་ཚོ་ཕོན་ནང་དེབ་ཀློག་རྒྱུ་ཞིག་དང་དེབ་གཟུགས་ལོས་དང་ང་ཚོ་དེབ་ཁོ་ན་ནང་ཀློག་ཡ་ཞིག་དང་འདི་གྲོགས་གོ་ལོག་པ་དང་འདི་ན་དེབ་ཀློག་མཁན་མང་པོ་ཡོད་རྒྱུ་ང་ཡང་འདོད་ནི་ཨེག་རི་ཡོད་མེད་བར་ཅིག་ད་ད། རེད། ད་དེ་ནི་ཕར་ཞིག་འགྲོ་ར་གསུམ་པ་ནས་ཞིག་འགྲོ་ར་ད་ད། ད་འདི་འདྲེ་མང་པོ་འདུག་དེ། དེ་ང་། ད་ལེ་སོ། Finally at second AC. དེ་ཨིན་དྲི་རེད། ཨོ་ད་དེ་ཨིན་དྲི་རེད་ཤག་དེ་དང་། ད་དེ་ནི་ཕར་ལ་ནང་ཕར་སི་ཨེ་སི་རེད་ཤག་ཡ་ཡ་ན་ཡ་ན་ཕར་སི་ཨེ་སི། ཨོ་འདི་རེད་ཤག་དེ་རེད་ཤག་ཨ་མ། ད་དེ་ནི་མ་འགྲོ་གཞན་རེད་ཤག་རྔམ་འགྲོ་ཡོད་དེ་ཡོད། ས་ཕག་པ་འགྲོ་འདི་ར་ཕ་གི་ནམ་བར་1་ཨེ་སི་ལ་འགྲོ་འདི་ར་ཨ་མ་གི་ཞེས་སུ་ཡོད། ང་ར་གཅིག་པོ་གཅིག་ལོག་ཚང་མ་ཨེ་འགྲོ་ར་ཊའིཊ་ཊའིཊ་བྱས་ནི་བི་ཌི་ཡོ་དེ་རྒྱག་ཡག་པོ་ཞིག་སྟོན་ཐུབ་མ་སོང་ར། པར་གཅིག་རྒྱག་ཡིན་ར་སེལ་ཕི་ཡོད་འདི་ངས་རིལ་སྟོན་ལྟ་ལོག་པར་གཅིག་ལྟ་འདི་ར་ཨ་མ་ཡི་ཙི་གི་བ་སེམས་པ་ཡོད་ཙི་སི་བྱེད་ཀྱི་རོ་ཅིས་ཀྱི་ཡོད་ཞེས་སུ་ཡོད་འགྲོ་ར་ཡོད། ཨ་ནི་འགྲོ་འགྲོ་གླེང་པ་འདི་ར་ཡོད། ཨ་ནི་ཁ་ལག་ཕ་གི་ལ་ཁ་ལག་བཟོས་ད་ཚང་མ་ཕ་གི་རང་ལ་བཟོས་འདུག་ཁོང་ཚོ་ཁ་ལག་བཟོས་ལ་ན་ཡིན་གྱི་ཚ་བོ་རུ་བཏང་རྒྱུ་ཟེར། ཊེན་ཀམ་པར་མེན་གཅིག་གང་ཟག་འོ་དེ་ཁོ་རང་ཚོ་འོ་དེ་ཡི་ཅི་ཅི་ཞིག་ཡ། འོ་གཅིག་བྱས་ས་ཨ་ནི། ཨ་ནི། ཁོ་ལ་སྐུ་ལ་རོ་གཅིག་ཁོང་ཚོ་ཨ་ནི་པར་མ་སྐྱེ་ལ་ཟེར་ཨ་ནི་ཟ་ན་འགྲིག་གོ་རེད་ལ་འགྲིག་གོ་རེད་བསམ་ར་སུ་ད་ཟ་ཡ། འོ་དེ་ཞིམ་པོ་རོ་བྱུང་ཟེར་ཨ་ནི་ད་བིའུ་ད་ད་ཨ་ནི། ཡིན་གཅིག་ཊེན་ནང་ཐེངས་མ་དང་པོ་སླེབས་རྒྱུ་རེད་ཚོ་རེད། འོ་དེ་ལས་ང་ཐེངས་མ་དང་པོ་སླེབས་ཡིན་ལིང་པ། ཨ་བ་ས་ཀུ་ར་རྒྱག་འདུག་ཡ་ཡ། ཨ་ནི་བིའུ་འདུག་སིཊ་ཡག་པོ་རག་སྟ་ཡ། ཁ་སང་ན་ལམ་སང་ལེའུ་ད་ལག་འགྲོས་པ་ང་། ཡག་པོ་རག་ཊི་ཊི་འདི་གི་བེ་ཏོ་ར་ཟ་དེ་ཤི། དེ་ཊི་དེ་ཤི། གསུམ། ད་ང་ཚོ་ས་མ་སི་ཏི་པུར་ཇང་ཤན་ལ་སླེབས་སི་ར། འདི་ཡང་སྙིང་རྗེ་མོ་རེད་ཤག་འདི་ཀིར་ཚོ་རེད་ཤག་འདི་ད་ད་ཡ། རི་མོ་འདི་ཚོ་སྙིང་རྗེ་མོ་བྲིས་ཤག་ད་བི་ཧར་ནང་རེད་ཤག་ད། འདི་ནི་དང་ངན་འདི་བཞིན་འདི་ད། ད་ད་དེ། དེ་ད་ང་ཚོ་ཕུན་ཚོགས་ཀྱི་གཉེར་ལས་ཟེར་ར། ནོན་ཝེཇ་དེ་ར། ཨ་ནི་ད་འདི་ས་ཆ་འདི་མིང་ག་རེ། གཅིག་ལས་ད་ས་ཆ་འདི་ད་ནི་མིང་ལའོ་ར། ད་འདི་ནི་ང་ཚོ་གའོང་གའོང་སྐོར་ར་རྒྱག་རེད་ལ། ཉིན་གུང་འདྲ་བོ་འདྲ་བོ་རེད་ཤག་ལས་ད་ང་ཚོ་ཧ་ཅི་པུར་ལས་འདི་ལས་ཤོ་འདི་རེད་ཤག་ཚང་མ་ལ་སྔ་དྲོ་བདེ་ལེགས། ད་ད་རིང་ཉི་མ་གཉིས་པ་རེད། ཨ་ནི། ཨེ་སི་བཏང་ཡ་མང་དེ་མང་ཆེན་ད་ང་ཚོ་ཆམ་པ་རྒྱག་རོགས་རྒྱག་རེད་ཞིག་འདུག་འོ་ད་ཨེ་རེད་ནང་འཇམ་གོ་དུང་ནང་ནང་འཇམ་གྱོན་ཉེ་ང་ཚོ་ཉེ་ཅི་ད་ཧ་གོ་ཅིག་ཁྱི་ཡོད་མ་ར་ཡ། འོ་དེ་ཡག་ད་གྲང་ཞིམ་ས་དེ་ད་ད་དེ་དེ་གནམ་གཤིས་ཨེ་འདྲ་ཕྱི་ལོགས་ཨེ་འདྲ་ཚ་བ་དེ་ནང་ལོགས་ཨེ་སི་གྲང་ཨེ་འདྲ་གྲང་མོ་དེ་ཡག་པོ་ད། ཁྱེད་ལི་ཡོད་ར། ཁྱེད་ཚོ་ཊིབ་སི་ཅིག་རེད། གལ་སྲིད་ཁྱེད་ཚོ་ཆུ་ཚོད་12་ཡན་གྱི་ཊེན་ནང་ག་རེ་ཨེན་ཇི་པི་ནས་ཐོན་གྱི་ཡོད་ན་ལྡི་ལི་སླེབས་ཡིན་ན་ར་ཇ་དྷ་ནི་གི་ཡོད། འོ་དེ་ཡོད། ད་ཁོ་ཞིག་ཊིབ་ཡོད། ང་ཚོ་ཆུ་དང་པོ་ཡིན་ན་ཚང་མ་ཊིབ་འདུག་ར་ཁྱེད་ཚོ། རེད་རེད། ང་ཟླ་བ་གཅིག་སྔོན་ལ་འགྲོ་ཡིན་པ། ཆུ་ཚོད་དང་པོ་བྱེད་རྒྱུ་དེ་ཟླ་བ་གཅིག་ནང་ཅ་དར་དང་ཉི་གུ་དང་ཉི་ཤུབས་གཅིག་མང་པོ་བྱས་ཚང་མ་བསྒྲིགས་ཟིན་པ། ད་དེ་བསྒྲིགས་ཡོད་ཤ་ཙིང་གཅིག་པ་ར་ག་རེ་གང་ཞིག་དང་མི་དེ་སྐྱ་རུ་ཞིག་མི་འདུག་ཏི་རེ་ལ་སི་ར་ཏི་མ་སི་ཁོ་ཡོད། ང་ཚོ་ཏི་རེ་བསམ་ནས་མ་ཁྱི་ན་ཕྱིན། ཨོ་ད་དེ་བྷི་རེག་ཕ་སི་ཊི་དེ་རེད་ཤག That's it. དེ་ག་དོ་ཤི་ཏོ། སྒོ་ང་ཡོད་རེད་རྫུན་མ་བཤད་ཧ་གོ་ཡོང་ཚོ། ད་ཧོ་ལ་སྒོ་ང་ཡོད་རེད་ལ། སྒོ་ང་དེ་ཚེ་འགྲོ་ཤི་དུ་ར། ཨ་ནི་འདི་ནང་ལོགས་ལ་bread, bread, bread, bread. སྒོ་ང་ད་ཚ་བོ་རེད་ཤག bread འདི་གྲང་མོ་ཆགས་ཤག bread རྐང་གཉིས། ཡ་ད་འདི་ལ་གྲོ་རྒྱག་པ་བྱེད་ལ་ས། འདི་རྐང་གཉིས་ཆ་འདི་ཆ། མར། མར། འདི་ཞིམ་ཡོང་འདུག་ད་འགྲིག་མོ། ལ་སི་མོ་རང་གདོང་སྟོན་ལ་སི་ཡ། ར་མི་དེ་ཚོ་ཁ་ལག་སྟོན་ནས་ཐང་ཆད་ར་ཡ། འོ་དེ་ཁ་ཐང་ཆད་ཡ་ཡིན་རེད། That's it. ཞིམ་པོ་དེ་རེད། Review, review. འདི་ཤ་འདི་ཤ་པགས་སུ་ཤ། Ketchup ཏིས་ཆུ། ཨོ་བ་རེ་ལི་ལས་སོ། བ་རེ་ལི་གི་བར་ཕི། ཕྱི་ལོ་ཏིས་ཐོན་འོང་ས་ད་ཕུན་ཚོགས། ཕྱི་ལོ་ཏིས་ཐོན་གས། བ་རེ་ལི་ལས་ཤོ་ཧི་རོ། བ་རེ་ལི་ལས་ཏེ། པྲི་ཡང་ཀ་ཅོ་པྲ་ཨ་ཅེ་ས་ཆ། བ་རེ་ལི་གི་བར་ཕི། ཁྱ་ཤེ། ཏིས་ཕྱི་ལོ་ཐོན་ང་ལི། བ་རེ་ལི་ལ་ལས་སོ། ཕྱི་ལོ་ལ་ཉི་མ་ཡོད་ཚད་དང་ཚོ་དེ་སོ་ར་རོ་ཁྱོད་ར་མི་ཚང་ཧང་སང་ཏོག་བོར་ཅི་དེ་ཤི། ཨ་ཡ། ང་ཚོ་ཞི་བདེ་རེད། 17ནས་24བར་དེ་རེད། ས་ཆ་དེ་རང་རྐྱ་ར་སི་ར། ད་འདི་རང་རྐྱ། ངས་རིལ་སི་བཟོས་ཡོད་ལེ་ལྟ་བས་ལེ་འདི་ར། ད་ཕོན་བི་ཛི་རེད་ཤི་བ་ཧི་རོ། ལྟ་མེད་ལ་རིལ་སི། དེ་ཀ་ས་ཆུ་བ་རི་ལི་ལ་ཆུ་ཚོད་ཆ་ག་སི་ག་ཡ་རེད་ཤི་ར། ངས་ཕྱི་ལོ་ཏིས་རིལ་སི་བཟོས་ཡོད་པ་ཡ། ཅོག་རེ་བ་རེ་ལི་ཐུ་གུ་དེ་ཨ་ལེ་ཕ་གི་དུས་ཏེ་དེ་ཕིན་ཚོ་ཆེན་པོ་ཞིག་བྲིས་བ་རེ་ལི། So finally we are here at Bareilly Junction ར། ཨ་ནི་right now it is 9 o'clock ར། ཆུ་ཚོད་9རེད་ཤག་ང་ཚོ་བ་རེ་ལི་གི་ཇང་ཤན་ལ་སླེབས་སོང་། ཨ་ནི་ད་ལྟ་ངས་ཛུམ་བཏང་པ་ཡིན། This one, yes. Okay, so ད་ལྟ་ཆུ་ཚོད་འདི་ལས་10དང་50རེད་ཤག་ར། ད་ང་བི་ཌིའོ་ཅིག་ཨེ་ཌིཊ་ཚར་སོང་ར། ད་ངས་ཆུ་ཚོད་9ལ་ས། That means approximately9ཡིན་སྐར་མ་10ནས་བི་ཌིའོ་ཨེ་ཌིཊ་བྱེད་འགོ་བཙུགས་ཡིན་པ། And approximately 1.5 hour འགྲོ་སྐོར་ཞིག་བི་ཌིའོ་ཅིག་ཨེ་ཌིཊ་བྱས་ར། ད་ལྟ་ང་ཚོ་མོ་ར་ད་བཱད་ལ་སླེབས། ད་ང་ཨེ་ཌིཊ་བྱེད་ཚར་ར་ཨེགས་པོར་ཕྱིན་བཞག་འོ་བི་ཌིའོ་དེ་ག་རེ་ཡིན་གྱི་རེད་ལབ་ན་ཕུན་ཚོགས་ཀྱི་ཨོ། ཕུཊ་བོལ་རྩེ་གི་ཡོད་ཅིག་བློག་དེ་ཁྱེད་ཚོ་ལྟ་མེད་ན་ལྟ་རོགས་བྱེད། ད་རིང་ལྟ་རོགས་ཨ་ཙི་རེད། ཡིན་ཏ་རིག་3ལ། ཏ་རིག་3ལ་འོ་རེད། ད་རིང་ཆུ་ཚོད་དང་པོ་ལ་སེ་མི་ཕའི་ནལ་རྩེ་གི་ཡོད་རེད་ད་ཡོ། All the best. Good luck. Okay. ད་མོ་ར་ད་བཱད་ལ་སླེབས་སོང་། ཨ་ནི་ང་ཕོན་འདི་ཅར་ཇི་བཙུགས་ཨེགས་པོར་ཕྱིན་བཞག་ཡིན། Okay. ད་དེ་ག་ལ་ལས་ད་རིང་ཆུ་ཚོད་12ལས་ཉིན་ལས་ཡོ། ནོན་ཝེཇ་ཉིན་ལས། ཁོ་ཚོས་ལེན་དེ་ཏེ་ཇཱས་ཨེགས་སི་པི་རེ་སི་ལས། ཨ་ལེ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 ། India first concrete train. ད་དེ། ངེད་ཉིན་ཅིབས་མ་ཟ་ལེ་ཡ། ཅིབས་འགྲོ་ཡོ་མང་པོ། ཆུ་ཚོད་དང་པོ་ག་ལ་ལིབ་ས་ཉིན་ལ་ས་ཉིན་ལས་ས། ས་རེད་ད་ཡ་ངེད་དེ་ག་ལ། ངས་ད་ནི་ཏིས་ཆེ་ལི་ལས་སྤེ་ཆ། འདི་རྫོགས་སྟངས་ཚུལ་རེད། All the best. Veg matar paneer ར། འབྲས་དེ་དེ་ཚོ་རེད། བག་ལེབ་དང་པུ་རི། ཨ་ཅར་དེ་ཚོ་འདུག་ཤ་ཅི་ཀིན་ལེན་རྒྱུ་རེད་ཤག Okay, that's it. ད་གྲོད་ཁོག་རྒྱགས་ད་དེ། ཨ་མ་ཀ་མ་དོ་ཉུ་དུ་འགྲོ། དེ་ད་ང་ཚོ་སླེབས་འགྲོ་དུས་ཆུ་ཚོད་1རྗེས་སླེབས་རེད། 1དང་ཕྱེད་ཀ་རྗེས་སླེབས་རེད་ཤག་ད་དེ་ཨའི་སི་ཀྲིམ་སྤྲད་སོང་། མུ་མི་ཐ་ལ་སྟ་ཡུ་ལ་སྒོར་མོ་50ཅིག་སྤྲད་ར། ཉུང་བ་ལ་ལ་སི་ཡ། ཆུ་ཐེངས་མ་གཅིག་མ་ལེན་མི་ལེན་ཡིན་གྱི། ཐེངས་མ་གཉིས་གཉིས་ལེན་དོ། ང་ཚོ་དགོས་མི་འདུག་ཨ་ནི་ལེན་མི་ཡ་ཆུ་ཡོ། Okay.